བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་22པ། རྩ་བའི་ཤོ་ལོ་ཀ་22པ་འདིའི་སྐོར་ལ་ང་ཚོ་འགྲེལ་བཤད་མདོར་བསྡུས་སུ་བྱ་བའི་ཆེད། ཨ་ནི་རྩ་ཚིག་ཡིན་ན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་འདྲ་གསུངས་པ་རེད། ཨ་ནི་ད་འདི་ག་རེ་ལ་སྐོར་ལ་ན་ང་ཚོ་ཞེ་སྡང་། མི་ཕལ་བ་སོ་སོ་སྐྱེ་བོ་རྣམས་ལ་ཞེ་སྡང་ལངས་ཏེ་ག་རེ་རེད་ལབ་ན། ཕྱི་རོལ་གྱི་དགྲ་བོ། དགྲ་བོ་ལབ་ན་ཅི་ད་ང་ཚོ་མི་གི་ནང་ལོགས་ནས་ཨ་ནི་འདི་གྲོགས་པོ་རེད། འདི་དགྲ་བོ་རེད་ཟེར་ནས་དེ་འདྲ་གི་དབྱེ་བ་འདྲ་བོ་ཟིག་གཉིས་ཕྱེ་ནས། གཉེན་ལ་ཆགས་པ་སྐྱེས་པ་དང་དགྲ་ལ་ཞེ་སྡང་སྐྱེ་བ། ད་དེ་འདྲ་ཅིག་རེད་བསྡད་ཡོད་རེད། ཡིན་ཙང་རྩ་ཚིག་འདིས་ག་རེ་གསུངས་པ་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་དགྲ་བོ་ལབ་ཡ་དེ་ལ་ཁ་གཏད་བཅག་སྟངས་ཡག་ཤོས་དེ་སོ་སོའི་སེམས་རྒྱུད་ཀྱི་ཞེ་སྡང་དེ་མེད་པ་བཟོ་དགོས་རེད། སོ་སོའི་སེམས་རྒྱུད་ཀྱི་ཞེ་སྡང་དེ་དགྲ་བོ་ངོ་མ་དེ། དགྲ་བོ་ཡོད་ན་མེད་ན་དེ། ཡང་མིན་ན་དགྲ་བོ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་འབྱུང་ཁུངས་དེ་ང་རང་ཚོ་རང་ཉིད་ཀྱི་ཨ་ནི་སེམས་རྒྱུད་ཀྱི་ཞེ་སྡང་དེ་རེད། དེ་འདྲ་གསུང་གི་ཡོད་པ། ཡིན་ཙང་ཞེ་སྡང་དེ་མེད་པ་མ་བཟོས་ན། ཨ་ནི་ཕྱི་རོལ་གྱི་དགྲ་བོ་ལ་ཅིག་ཡོད་རེད་བ། ང་ཚོ་མི་གི་ནང་ལོགས་ནས་འདི་ངའི་དགྲ་བོ་རེད་ཟེར་བ་གི་དེ་འདྲ་གི་དགྲ། འོ་དེ་བསད་ནས་མེད་པ་བཟོས་བཞག་པ་ཡིན་ན་ཡང་མང་དུ་འགྲོ་བཞག་གི་རེད། རེད་བ། དཔེར་ན་ང་ཚོ་ཕྱི་རོལ་གྱི་ང་ཚོ་དགྲ་བོ་ཡིན་ཟེར་ཡ་གི་མི་གཅིག་ག་དེ་ང་ཚོ་བསད་བཞག་པ་འདྲ་བོ་ཅིག་ཡིན་ན། ཁོ་རང་གི་གཉེན་ཉེ་དུ་གྲོགས་པོ། དེ་ཚོ་ཚང་མ་ང་ཚོ་དགྲ་བོ་ཆགས་ཚར་བ་རེད། དགྲ་བོ་གཅིག་བསད་ནས་དགྲ་བོ་100གི་མང་རུ་འགྲོ་གི་མང་དུ་འགྲོ་གི་ཡོད་པ་དང་། དགྲ་བོ་100བསད་པ་ཡིན་ན་དགྲ་བོ་སྟོང་ཕྲག་ཡང་ན་ཁྲི་ཕྲག་དེ་འདྲ་གི་མང་དུ་འགྲོ་བཞག་གི་ཡོད་པ་རེད། ཡིན་ཙང་ཕྱི་རོལ་གྱི་དགྲ་བོ་དེ་བསད་ནས་ཨ་ནི་རྫོགས་ཡ་ཡོད་མ་རེད། དེ་ལས་དགྲ་བོ་གཅིག་དང་གཅིག་དགྲ་བོ་གཅིག་སོ་སོ་སེམས་རྒྱུད་ཀྱི་ཞེ་སྡང་། སེམས་རྒྱུད་ཀྱི་ཞེ་སྡང་དེ་མེད་པ་བཟོས་བཞག་པ་ཡིན་ན་དགྲ་བོ་ཚང་མ་མེད་པ་བཟོས་བཞག་པ་དང་གཅིག་པ་རེད། ཡིན་ཙང་བྱམས་པ་དང་སྙིང་རྗེའི་དམག་དཔུང་གིས་ཟེར། བྱམས་པ་དང་སྙིང་རྗེ་བསྒོམས་ནས་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་གཞན་དབང་དུ་གྱུར། མ་རིག་པའི་གཞན་དབང་དུ་གྱུར། ཨ་ནི་སྡིག་པའི་ལས་བསགས། སྡུག་བསྔལ་མྱོང་གི་ཡོད་པའི་གནས་སྟངས་དེ་ལ་བསམ་བློ་བཏང་ནས། ཨ་ནི་རང་རྒྱུད་ལ་བྱམས་པ་བསྒོམས་ན་ཞེ་སྡང་རང་ཤུགས་ཀྱིས་མེད་པ་ཆགས་འགྲོ་གི་ཡོད་རེད། རང་རྒྱུད་ལ་སྙིང་རྗེ་བསྒོམས་ན་ཞེ་སྡང་དང་ཁོང་ཁྲོ་ཟེར་ཡ་དེ་ཚོ་རང་ཤུགས་མེད་པ་ཆགས་འགྲོ་གི་ཡོད་རེད། ཡིན་ཙང་བྱམས་པ་དང་སྙིང་རྗེའི་དམག་དཔུང་ལ་བརྟེན་ནས་ང་རང་ཚོ་རང་རྒྱུད་ཀྱི་ཉོན་མོངས་འདུལ་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན། འོ་དེ་འདྲ་གསུངས་པ་ཡིན་པ་རེད། ཐུགས་རྗེ་ཆེ་ཞུ་རྒྱུ་ཡིན།